ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་4ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ཁ་སང་ཚེས་3གྱི་ཉིན་སོགས་ལ་ད་ར་ཤི་ཡ་དེར་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་ལྟའི་ད་ལྟ་ཟེར་ལ་ད་ར་ཤི་ཡ་དམག་མི་ངོས་ནས་ད་ག་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨ་ནི་ཀུ་པན་ས་ལབ་མཁན་དེ་ཨ་ནི་ཕྱེད་ཀ་ཅིག་ག་ལ་ད་ཅིག་ཟ་ཚར་རེད་ལབ་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཧ་ལ་ད་ཅིག་རྣམ་འགྱུར་གྱི་བཟོ་ར་ཡ་མ་ག་ལ་པའི་ད་ཅིག་བརྡ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་པའི་ད་ཅིག་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་པའི་ད་ཅིག་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད་པ། ཡང་མེད་ན་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་ཡུཀ་རེན་ས་ཆ་ཞེ་པོ་ཞིག་ཟ་གི་ཡོད། དེ་འདྲའི་གང་ལྟར་པའི་ད་བརྡ་ཅིག་བཏང་གི་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་གྲོང་ཁྱེར་ཀུ་པན་ས་ཙམ་མ་ཡིན་པ་ད་དེང་སང་ཉེ་ཆར་རང་ད་ཡུཀ་རེན་ཤར་གྱི་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཨ་ནི་ཁེར་སོན་སི་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཁ་ལོ་ད་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་པ། འཛིང་མཁན་ཙམ་མ་ཡིན་པ་ད་འདི་གང་ལྟར་འཛིང་མཁན་སོགས་ལ་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་དང་ཐོབ་ཀྱི་ཡོད། དེ་རིང་གང་ལྟར་པའི་གསལ་བསྒྲགས་སོགས་མང་པོ་ཞེ་པོ་བྱས་སོང་ང་། དཔེར་ན་ད་འདི་གི་གསལ་བསྒྲགས་བྱེད་མཁན་དང་ང་ཚོ་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ར་ཤི་ཡའི་དམག་མི་ཁྱོན་ཡོངས་ལ་དེར་ད་ཅིག་སྟངས་འཛིན་བྱེད་མཁན་གྱི་དམག་སྤྱི་ཆེན་མོ་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་3གྱི་ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་ད་ལྟ་རང་དེར་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ཁོང་ཚོ་རྣམ་འགྱུར་ད་རང་བསྟན་གྱི་འདུག་གང་ལྟར་པའི་དམག་སའི་ནང་གང་ལྟར་ད་ར་ཤི་ཡའི་དམག་མི་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་ཀྱི་ཡོད། དེ་རིང་གང་ལྟར་པའི་རྣམ་འགྱུར་བསྟན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་ད་ཅིག་གསལ་བསྒྲགས་མུ་མཐུད་བྱེད་ཀྱི་དམིགས་ཡུལ་དང་འཆར་གཞི་དེ་ག་རེ་སོང་ད་དེ་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་ཅིག་ཡག་ཤོས་བྱུང་ན། ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ད་ཅིག་ག་རེ་ཟེར་དེ་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་ཚོ་ཁས་ལེན་བྱས་ན་ཡག་གི་རེད་ཟེར། ད་དེ་ཚོ་གང་ལྟར་ཁས་ལེན་བྱས་པའི་ཐོག་ནས་ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ན་ཡག་གི་རེད་ཟེར། དེ་མ་གཏོགས་གང་ལྟར་དྲག་པོ་ཁོ་རང་ཐོག་ནས་གང་ལྟར་ད་ཅིག་དཀའ་ངལ་ཐག་གཅོད་བྱས་སོང་ར། ཡང་མིན་ན་དྲག་པོ་དེར་ད་ཅིག་ལམ་པ་དེ་བཏབ་པ་ན་མཐའ་མ་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་མཁན་དེ་ར་ཤི་ཡ་ཡིན་པ་རེད། དེ་གི་མཉམ་དུ་གང་ལྟར་བས་མཐའ་མ་གི་གྱོང་རག་མཁན་དེ་ཨ་ནི་ཡུཀ་རེན་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་ད་གང་ལྟར། རྣམ་འགྱུར་ཅིག་གསལ་བོ་བསྟན་གྱི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་དེ་རིང་རྣམ་འགྱུར་བསྟན་པ་ནང་ལྟར་གྱི་དེ་ལ་ཕར་ད་ཅིག་ཡུཀ་རེན་དང་ཨ་ནི་ཁ་ལོ་ད་ཅིག་ག་རེ་ཟེར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ལྟ་སྟངས་ག་རེ་འདུག་ཡང་མ་གང་ལྟར་དེ་ལ་ཞིབ་ཡང་ཁོ་ཚོ་ངོས་ནས་ད་ཅིག་འཆར་གཞི་ག་རེ་བཏིང་མིན་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཅིག་ད་དེ་ཡང་སྤྱིར་བཏང་ད་དེང་སང་ཉེ་ཆར་ཅིག་ག་རེ་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་དམག་སྤྱི་ཆེན་མོ་ཁོ་ཚོ་གི་གསལ་བསྒྲགས་བྱ་རྒྱུ་ཚང་མ་ཡུཀ་རེན་ཁས་ལེན་བྱེད་ཀྱི་མི་འདུག་བ། ད་དེ་དཔེར་ན་ད་ཁ་སང་ཚེས་3གྱི་ཉིན་སོགས་ལ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བྱེད་ཀྱི་ཡོད། ཡང་དེ་གི་གསལ་བསྒྲགས་དེ་ཡུཀ་རེན་གྱི་དམག་མི་ལས་ཁུངས་ཡང་མིན་ན་ད་ལྟ་གྲོང་ཁྱེར་ཀུ་པན་ས་སྲུང་སྐྱོབ་བྱེད་མཁན་དེ་འདྲའི་གང་ལྟར་ཡུཀ་རེན་གྱི་དམག་མི་སྡེ་ཚན་ངོས་ནས་དེ་ཁས་ལེན་བྱེད་ཀྱི་མི་འདུག་བ། དེ་ལས་ལྡོག་སྟེ་ཨ་ནི་དེ་འདྲ་གི་ག་ལ་ད་ཅིག་གྲོང་ཁྱེར་ཕྱེད་ཀ་ཟ་ཡིན་ལབ་མཁན་གྱི་གསལ་བསྒྲགས་བྱེད་མཁན་དེ་གང་ལྟར་ག་ལ་ད་ཅིག་དེ་གང་ལྟར་ར་ཤི་ཡའི་ངོས་ནས་ག་ལ་རྫུན་མ་བཤད་ཡོད་བ། ཡང་མིན་ན་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་པུར་པོ་གན་ཌ་རེད། ད་པུར་པོ་གན་ཌ་ལབ་ན་ག་ལ་ད་ཅིག་མི་སེམས་པ་དཀྲུག་ཡས་ཡང་མ་ག་ལ་ད་ཅིག་མི་ལ་མགོ་སྐོར་བཏང་དེ་འདྲ་གང་ལྟར་བས་བྱེད་སྟངས་དེ་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེ་འདྲ་གི་གྲོང་ཁྱེར་ཕྱེད་ཀ་དེ་གས་ཟ་ཐུབ་ཡ་མ་རེད་ལབ་དེ་འདྲ་གང་ལྟར་བས་ཡང་ག་ད་ལན་འདྲ་བོ་ཞིག་གང་ལྟར་ཡང་མ་དེ་འདྲ་གང་ལྟར་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད། ད་ནི་ངའི་གནས་ཚུལ་གྱི་དེ་འདྲ་ག་ལ་ད་ཅིག་གྲོང་ཁྱེར་ཕྱེད་ཀ་དེ་ཟ་ཐུབ་ཡ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3གྱི་ཉིན་སོགས་ལ་ད་ལྟ་རྒྱ་ནག་གི་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ག་ལ་ད་ཅིག་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ག་ལ་ད་ཅིག་གསར་འགོད་གསལ་བསྒྲགས་ཡང་དེ་རིང་གང་ལྟར་ད་ཅིག་ག་ལ་དྲི་བ་དྲིས་ལན་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་འདི་ད་ལྟ་དྲི་བ་དྲིས་ལན་བྱས་སོང་ནང་ལ་ཨ་ནི་ཡང་པུ་ཏིན་ངོས་ནས་ག་ལ་ད་ཏིས་སྐད་ཆ་གལ་ཆེ་ཡང་ཏིས་གང་ལྟར་སྐད་ཆ་ཏིས་ད་གནད་འགག་ཅན་དང་ཁ་ཤས་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་འདི་ཡང་དང་པོ་དེ་ལ་ཨ་ནི་པུ་ཏིན་ངོས་ནས་ག་རེ་བཤད་ལབ་ན། ད་འདི་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་པུ་ཏིན་ཐུག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཌོ་ནལ་ཊམ་ངོས་ནས་གང་ལྟར་ཕར་གང་ལྟར་པུ་ཏིན་ལ་ད་ཅིག་གནོན་ཤུགས་ད་གནོན་ཤུགས་མེད་ན་གང་ལྟར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་བྱས་རེད་ཟེར་ན། ད་དེ་ད་ལྟ་པུ་ཏིན་དང་ཛེ་ལན་སི་ཀི་གཉིས་ཅིག་ཐུག་ཐུབ་པའི་ཡང་མ་གང་ལྟར་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཅིག་ཐུག་དགོས་ཀྱི་ཡོད་དེ་རེད། གང་ལྟར་པའི་རེ་སྐུལ་ཞུས་ཡོད་རེད་བ། འོ་དེ་འདྲའི་རེ་སྐུལ་ཞུས་པ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་3་ཉིན་སོགས་ལ་ཨ་ནི་པུ་ཏིན་ངོས་ནས་པའི་སྐད་ཆ་གལ་ཆེ་ག་ལ་ཟེར་ན། ད་རེས་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་རེ་བ་ཞུ་བ་ནང་ལྟར་གྱི་ད་དེ་གི་གང་ལྟར་རེ་བ་དེ་པུ་ཏིན་ཁོ་རང་ཁས་ལེན་བྱས་ཡིན། ཁས་ལེན་བྱས་ཙམ་མ་ཡིན་པ་གང་ལྟར་ད་ལྟ་བར་དུ་ཁ་ལོ་ད་ཅིག་པུ་ཏིན་གྱི་ནས་ཛེ་ལན་སི་ཀི་ཐུག་པའི་ཚུལ་ལ་ངོ་རྒོལ་རྩ་བ་ཉིད་ནས་མེད་རོ། ད་ཅིག་ཏང་ཁོ་དེ་འདྲ་ལ་ཁ་ཆེན་པོ་ངོ་རྒོལ་ད་ཡ་རོ། ཁ་སང་དུ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་ངོ་རྒོལ་ཡོད་སྐད་ཆ་བཤད་འདུག་བ། པུ་ཏིན་དང་ཛེ་ལན་སི་ཀི་ཐུག་པའི་རྒྱུ་མཚན་ཁོ་རང་ཡོད་མ་རེད། ཁ་ཁོ་གཉིས་ཐུག་བྱས་གྲོས་བསྡུར་བྱེད་ཀྱི་གནད་དོན་ཁོ་རང་གང་ཡང་ཡོད་མ་རེད་སྐད་ཆ་བཤད་འདུག་བ། ད་ཡིན་ན་དེ་འདྲ་བཤད་ན་གང་ལྟར་པུ་ཏིན་ངོས་ནས་ག་ལ་ཟེར་ན་བས་དེ་འདྲ་གི་ཅིག་ག་ལ་ཐུག་ཡས་གང་ལ་ངོ་རྒོལ་དེ་རྩ་བ་ཉིད་ནས་མེད་ཟེར། གང་ལྟར་ཐུག་ཡས་གི་དེ་གང་ལྟར་ག་ལ་ད་ཅིག་གྲ་སྒྲིག་ཞེ་པོ་ཡོད་དེ་གང་ལྟར་བས་གསལ་བཤད་བྱས། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་གལ་སྲིད་ཛེ་ལན་སི་ཀི་དངོས་གནས་ཚུགས་ཀྱི་པུ་ཏིན་ཐུག་ཡས་འདོད་པ་ཡོད་ན་ར་ཤི་ཡའི་ནང་ཤོག་རོགས། ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཐུག་རོགས། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་བས་ཡང་པུ་ཏིན་གྱི་གང་ལྟར་གྲོས་འགོ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས། ད་རྡོག་རྡོག་གང་ལྟར་པུ་ཏིན་དང་ཛེ་ལན་སི་ཀི་གཉིས་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ཐུག་ཡས་མེད་དེ་འདྲའི་གང་ལྟར་བས་གྲོས་འགོ་ཅིག་བསྟན་བྱས། ད་ཡིན་ན་དེ་གི་གྲོས་འགོ་ཙམ་ཡང་ད་ག་སེ་ག་ལོ་ཡང་སྐད་ཆ་ཐད་ཀར་བཤད་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡང་གང་ལྟར་ད་ཁོ་ཚོ་རིགས་ད་གང་ལྟར་མགོ་སྐོར་བཏང་ཡང་ཙམ་ཞིག་མ་གཏོགས་དེ་དངོས་གནས་ཚུལ་ག་ལ་ད་ཅིག་ག་ལ་དེ་ཐུག་ཡས་འདོད་པ་ཡོད་ཐོག་ནས་བཤད་རྒྱུ་གལ་མ་རེད་བ། རེད་བ། ཡིན་གཅིག་ག་ཅིག་ཐུག་དགོས་ན་ཡིན་གཅིག་ག་ཅིག་རྒྱལ་ས་མོ་སི་ཀོ་ནས་ཐུག་ཡས་དེ་གལ་ཡོད་མ་རེད་བ། དེ་ལ་ལྡོག་སྟེ་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་ཉེ་བོ་མི་རྒྱུ་དེར་ད་ཅིག་རྒྱལ་ཁབ་དཀྱིལ་མ་ལ་དེ་ཉིད་རྒྱལ་ཁབ་ནས་ཐུག་ན་འགྲིག་རེད་བ། དཔེར་ན་ཁ་ཆེ་རྒྱལ་ཁབ་ཏུར་ཀི་ཡ་རེད། སའུ་ཏི་ཨ་རེ་བྷི་ཡ་རེད། དེ་ཙམ་མ་ཡིན་པ་ཡུ་རོབ་རྒྱལ་ཁབ་སུའུ་ཙེར་ལན་དེ་ཚོ་ནང་ཐུག་ན་འགྲིག་གི་རེད་བ། འགྲིག་གི་ཡོད་པ་ཙམ་མ་ཡིན་པ་དེའི་རྒྱལ་ཁབ་སུ་ངོས་ནས་ཐུག་པའི་སྒང་ལ་ཁོ་ཚོ་གི་གྲ་སྒྲིག་བྱེད་འདོད་པ་ཡོད་པ་དེ་ཚོ་སྒང་ལ་ཁོ་ཚོ་རྒྱབ་སྐྱོར་ཡོད་ཁ་སང་དང་རྣམ་འགྱུར་གསལ་བོ་ཞིག་ཀྱང་བསྟན་སོང་བ། འོ་དེ་འདྲ་བསྟན་གྱི་དེ་ལ་ཡང་ཡིན་གཅིག་ག་ཅིག་རྒྱལ་ས་མོ་སི་ཀོ་ནང་ཐུག་གི་རྒྱུ་མཚན་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འགྲོ་ཡ་དེ་ཞེད་སྣང་ཚ་བོ་རེད་བ། ད་དེ་ང་ཚོ་ཁ་ལོ་བས་དེ་གང་ལྟར་ཀླད་སྟོང་མང་པོ་ཞིག་འགྲོ་རེད་བ། ག་རེ་ཟེར་ན་གང་ལྟར་ཕ་གི་ནང་འགྲོ་རྒྱ་ལྐོག་ཟ་གི་ཉེན་ཁ། ལྐོག་ཟ་ཉེན་ཁ་ཙམ་མ་ཡིན་པ་ཟིན་བཞག་ག་ཉེན་ཁ་ཡོད་རེད། གང་ལྟར་ད་ཅིག་འཛིན་བཟུང་བྱེད་ཉེན་ཁ་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་ཛེ་ལན་སི་ཀི་དེ་ཁྲིམས་ཐོག་སྲིད་འཛིན་རྩ་བ་ཉིད་བརྩི་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་འགྲོ་ཡ་དེ་ཡོང་མི་སྲིད་པ་རེད་བ། དེ་འགྲོ་ན་དེ་ཉེན་ཁ་ཞེ་པོ་ཆགས། འོ་དེ་འདྲ་སོང་ཙང་གང་ལྟར་ཅིག་གང་ལྟར་པུ་ཏིན་གྱིས་དེ་སྐད་ཆ་བཤད་ཀྱང་ད་ག་སེ་གང་ལྟར་ད་ཅིག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་མགོ་སྐོར་བཏང་ཡ་འགྲོ་མིན་ནས་ག་རེ་ཟེར་ན་ད་ཁ་སང་དུ་ཊམ་དང་པུ་ཏིན་ཐུག་ཚར་རྗེས་ནས་ཨ་ནི་པུ་ཏིན་ངོས་ནས་ཊམ་གྱི་རེ་བ་ལྟར་གལ་བྱས་མ་སོང་། དེ་འདྲ་སོང་ཙང་ཊམ་ངོས་ནས་མགོ་ནས་ཉེན་བརྡ་བཏང་གི་འདུག་ད་ཅིག་མ་བྱས་ན་ཅིག་བྱེད་ཀྱི་ཡིན་ད་ཟེར་སྐད་ཆ་བཤད་ཀྱི་འདུག་དཔེར་ན་ཁ་སང་ཚེས་2་ད་ག་རང་ལ་ཊམ་ངོས་ནས་བས་དེ་ཊམ་པུ་ཏིན་ལ་དགའ་གི་མེད་པ་དགའ་གི་མེད་པ་ཨ་ནི་པུ་ཏིན་མཉམ་དུ་ཞེ་པོ་ཞིག་རླུང་ལངས་རྒྱུའི་སྐད་ཆ་བཤད་སོང་། འོ་དེ་འདྲ་སོང་ཡང་དེ་ཚོ་ལ་ཡང་ཕར་ཅིག་སེམས་གསོ་བཏང་སོང་། ཡང་དེ་ཚོ་ག་ད་བར་ད་ཅིག་ཡང་ཅིག་སྒོ་ཞིག་དབྱེ་བ་ཆེད་དུ་ལབ་ཀྱི་མེད་རེད་ཟེར་འདིར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ། དེ་འདྲ་ཡིན་པ་ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བཀའ་བློན་ངོས་ནས་སྐད་ཆ་ད་རང་བཤད་འདུག་བ། ད་གང་ལྟར་པུ་ཏིན་དེ་འདྲས་ཀྱི་ཅིག་ཛེ་ལན་སི་ཀི་མོ་སི་ཀོ་ནང་ཐུག་གི་ལབ་ནས་སྐད་ཆ་ཚོ་རྦད་དེ་མགོ་སྐོར་བཏང་ཡ་རང་རེད། ད་དེ་རྦད་དེ་ཐུག་ཐུབ་ཀྱི་མེད་པ་དེ་པུ་ཏིན་ཁོ་རང་གསལ་པོ་གསལ་རྐྱང་མགོ་ཚོས་ཡོད་རེད། ད་དེ་མགོ་ཚོས་ཡིན་ཟེར་ལ་དེ་ཚོ་ལབ་ཡི་སྐབས་སུ་ད་རྡོག་རྡོག་རྦད་དེ་མི་ལ་མགོ་སྐོར་བཏང་སྐད་ཆ་རེད། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་པུ་ཏིན་ཐུག་གི་གལ་སྲིད་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་གི་འདོད་པ་ཡོད་པ་ན་ཨ་ནི་དེ་ཐུག་ས་གི་རྒྱལ་ཁབ་རྦད་དེ་བདུན་ཟེར་ཡོད་པ་ལ། རྒྱལ་ཁབ་བདུན་ཟེར་ངོས་ནས་གང་ལྟར་ཁོ་གཉིས་ཐུག་གི་ལ་གང་ལྟར་བས་ད་ཅིག་གོ་སྒྲིག་བྱས་ཡིན་པ་ཡང་མ་གང་ལྟར་ཁོ་གཉིས་ཐུག་གི་ལ་གང་ལྟར་བས་རྒྱབ་སྐྱོར་དེར་བྱས་ཡིན་པས། དེ་འདྲའི་རྒྱལ་ཁབ་བདུན་ཟེར་འོ་དེར་སོང་དེ་ཚོ་དང་ཐུག་ན་ག་རེ་བྱེད་མ་འགྲིག་པ་ག་རེ་ཡོད་རེད་ཟེར། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་དེ་འདྲའི་གང་ལྟར་སྐད་ཆ་བཤད་སོང་ད་ཅིག་ད་ག་ས་ད་ཅིག་ད་རྡོག་རྡོག་སྐད་ཆ་བཤད་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡ་དང་ཚོང་གི་ཁྲལ་རྒྱལ་ཁབ་ཚོ་ཡང་ཕར་ཚུར་ཅིག་དེ་ཚོ་ཅིག་རྒྱག་ངེས་བྱེད་དུས་གང་ལྟར་ལབ་རྒྱུ་འདྲ་བོ་རེད་ལ། དེ་འདྲ་ཡང་གང་ལྟར་བས་ཁོ་རང་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་ཡང་ཏིས་ད་དུང་ད་ག་ཟེར་དེ་པུ་ཏིན་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་ཡིན། ད་དམག་སྲིད་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ལ་ཞེ་པོ་རྒྱལ་ཁ་ཐོབ་ཀྱི་འདུག་ཟེར་གྱི་ཐོབ་ཀྱི་ཡོད་སྐད་ཆ་ཅིག་གང་ལྟར་པུ་ཏིན་བཤད། ད་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་པུ་ཏིན་ནས་ག་རེ་བཤད་ཟེར་ན། ད་དེ་གང་ལྟར་ད་ལྟ་དེ་ལ་ཁ་ལོ་ཕེ་ད་ག་ཟེར་དེ་དམག་སྲིད་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞེ་པོ་ཐོབ་ཀྱི་ཡོད་རེད། རེད་བ། ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཡུཀ་རེན་དམག་མི་འདྲ་ལ་ཆ་མཚོན་པ་ན། ད་གང་ལྟར་ཕ་གི་ནང་ཅིག་ས་མཚམས་ཅིག་སྲུང་བསྡད་ཡ་མ་གང་ལྟར་ཕ་གི་ནང་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་འཛིང་རགས་བྱུང་། ད་དེ་གི་འཛིང་རགས་དེ་གཅིག་པོ་སྲུང་བསྡད་ཙམ་ཞིག་མ་གཏོགས་དེ་ནི་གས་ནི་རྦད་དེ་ཞེ་པོ་ཞིག་ད་འཛིང་ཐུབ་པའི་གི་སྟོབས་ཤུགས་དང་ནུས་པ་ད་ལྟ་ཟེར་ལ་ཡུཀ་རེན་དམག་མི་ལ་གས་དགོས་ཡ་མ་རེད། ད་རྡོག་རྡོག་བྱས་ན་གང་ལྟར་ཡུཀ་རེན་དམག་མི་ངོས་ནས་འགོ་ནས་རྦད་དེ་གྲ་སྒྲིག་ཞེ་པོ་དང་དེར་འཆར་གཞི་ཞེ་པོ་ཞིག་བཏིང་བྱས་ར་ཤི་ཡའི་དམག་མི་ལ་ཕར་རྦད་དེ་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཐུབ་པའི་བྱེད་ཐུབ་པའི་དེ་འདྲའི་ནུས་པ་ད་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ད་ལྟ་ཟེར་ལ་ཡག་ཤོས་བྱུང་ན་ད་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་ཚོ་ཁས་ལེན་བྱས་རྗེས་དཀའ་ངལ་དེ་སེལ་ཐུབ་ན་ཡག་ཤོས་རེད། གལ་སྲིད་དེ་སེལ་འདོད་པ་མེད་པ་ད་རུང་དེ་ཚོ་ལ་གང་ལྟར་པའི་ཁ་ལོ་ད་ཅིག་དེ་གང་ལྟར་ཆ་རྐྱེན་ཚོ་ཁས་ལེན་བྱེད་འདོད་པ་མེད་ན་ད་དེ་ང་ཚོ་ར་ཤི་ཡའི་ཁ་ལོ་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དམག་ཡང་མ་གང་ལྟར་དྲག་པོ་ཁོ་རང་ཐོག་ནས་གང་ལྟར་ དམིགས་ཡུལ་དེ་འགྲུབ་མ་ཐུབ་གལ་མེད། ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་ཅིག་དང་འཆར་གཞི་ཅིག་ཡོད་རེད་བ། འོ་ད་དེ་གི་འཆར་གཞི་དེ་གང་ལྟར་དྲག་པོ་ཁོ་རང་ཐོག་ནས་འགྲུབ་མ་ཐུབ་གལ་ཡོད་མ་རེད་ཟེར། འགྲུབ་མ་ཐུབ་མེད་ཙམ་པ་དེ་གལ་སྲིད་གང་ལྟར་ཡུཀ་རེན་གྱི་ད་ད་ལྟ་ར་ཤི་ཡའི་འཆར་གཞི་དེ་བ་ནས་ཁས་ལེན་མ་བྱས་ན་དྲག་པོ་ཁོ་རང་ཐོག་འགྲུབ་ཡ་ཡིན་པའི་དེ་རིགས་སྐད་ཆ་ད་ཅིག་པུ་ཏིན་བཤད་ཀྱི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ཕྱོགས་གཞན་པ་ཞིག་ལྟ་ན་པུ་ཏིན་ལ་གང་ལྟར་དཀའ་ངལ་སེལ་བདེ་པ་ཡོད་བཟོ་འདྲ་ཅིག་རེད་འདུག་ད་ཡང་དེ་བདེ་པ་ཡོད་ལ་ཡོད་ལ་ཞིག་ལ་ཡང་རྡོག་རྡོག་ཡང་ཆ་རྐྱེན་ཚོ་ཁས་ལེན་བྱེད་འོ་ད། ད་ཆ་རྐྱེན་དཔེར་ན་ཡུཀ་རེན་ས་ཁུལ་གལ་ཆེ་བོ་དེ་ཕར་སྤྲད་ཡས་དང་ཨ་ནི་དེ་མཉམ་དུ་ཡུཀ་རེན་ནེ་ཊོ་ལ་འཛུལ་ཆོག་མེད་འོ་དང་ཨ་ནི་ཡུཀ་རེན་རྒྱལ་ཁབ་སྟོབས་ཆུང་རུ་བཏང་གི་དེ་འདྲའི་ཆ་རྐྱེན་དེ་ཁས་ལེན་བྱས་ན་ཕལ་ཆེར་དཀའ་ངལ་སེལ་བདེ་པ་ཡོད། ད་ཡིན་དེ་ཚོ་ཆ་ན་ད་དཀའ་ངལ་སེལ་བདེ་པ་ཡོད། ད་གང་དེ་གང་ལྟར་ག་རེ་མ་གང་ལྟར་པུ་ཏིན་གྱི་ནས་དེ་འདྲ་བའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དཔེར་ན་པུ་ཏིན་གྱིས་འདི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་ནས་ཐད་སྒྲོག་བཤད་ཀྱི་འདུག་བ། དཔེར་ན་ལེབ་རོབ་ད་ཕལ་ཆེར་ཁ་སང་བའི་བཅར་འདྲི་འདྲ་བོ་བྱས། ད་འདི་གི་བཅར་འདྲི་བྱས་ནང་ལ་ད་ལེབ་རོབ་ཀྱིས་ནས་ད་སྐད་ཆ་གལ་ཆེ་ག་རེ་བཤད་ཟེར་ན། ད་འདི་དང་པོ་དེ་ལ་ད་གང་ལྟར་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གང་ལྟར་དཀའ་ངལ་སེལ་ཅིག་གྲོས་བསྡུར་འདྲ་བོ་བྱེད་བྱུང་ན། ཨ་ནི་དེའི་སྐབས་སུ་དང་པོ་དེ་ལ་ཡུཀ་རེན་ངོས་ནས་ད་ཅིག་ར་ཤི་ཡའི་གཏན་འཇགས་ཀྱི་ཆ་རྐྱེན་གལ་ཆེ་དེ་ག་རེ་ཁས་ལེན་བྱེད་ལབ་ན། ད་དེ་ད་ལྟ་བར་དུ་ར་ཤི་ཡའི་དམག་མི་ངོས་ནས་ས་ཆ་ཡུཀ་རེན་ས་ཆ་ཅིག་རེད། ད་དེ་གི་ས་ཆ་དེ་ར་ཤི་ཡ་ཡིན་པ་ཁས་ལེན་ཡིན་གཅིག་གལ་ཆེ་བོ་རེད། དེ་ཁས་ལེན་མ་བྱས་པ་ལ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ད་དེ་ད་མ་འོངས་པ་གང་ལྟར་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཡ་མ་དེ་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་འགན་ལེན་བྱེད་ཡ་ཅིག་ད་ང་ཚོ་ཅིག་གང་ལྟར་གནད་དོན་འཇོག་ད་དེ་གི་གང་ལྟར་བདེ་འཇགས་སྲུང་སྐྱོབ་བྱེད་ཡ་དེ་ཚོ་གིས་ད་མ་འོངས་པ་ར་ཤི་ཡ་ལ་གང་ལྟར་ཕར་ཉེན་ཁ་ཞིག་དང་དཀའ་ངལ་མ་སྤྲད་པ་ཅིག་ཡིན་གཅིག་གལ་ཆེ་བོ་རེད། ད་རྡོག་རྡོག་དེ་ཤུགས་ལ་ག་རེ་ཟེར་ན། ཡུཀ་རེན་ནང་ལ་ནེ་ཊོ་དང་དེ་ག་རེ་ཟེར་དེ་ཡུ་རོབ་དམག་མི་གང་ལྟར་ཡོང་ཆོག་མིན་ད་དེ་གསལ་པོ་གསལ་རྐྱང་བཏང་རེད་བ། ག་རེ་ཟེར་ན་ནེ་ཊོ་དམག་མི་ཕ་གི་ནང་ལ་སླེབས་པ་ན་ད་དེ་རྦད་དེ་ར་ཤི་ཡ་ལ་ཉེན་ཁ་ཆེ་ཤོས་ཡིན་ལབ་དགོས་རེད་ར་ཤི་ཡ། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་གང་ལྟར་ཡོང་ཆོག་གི་མེད་ཡམ་དེ་འདྲ་བོ་ཞིག་གང་ལྟར་ད་ཅིག་དེ་འདྲ་གི་གང་ལྟར་ད་ཅིག་འཆར་གཞི་དང་གྲ་སྒྲིག་ཅིག་གང་ལྟར་བྱེད་ཆོག་གི་མེད་དེ་འདྲ་གང་ལྟར་ཕེ། སྐད་ཆ་འདྲ་བོ་འདི་ལེབ་རོབ་ངོས་ནས་གང་ལྟར་བཤད། ཨ་ནི་དེ་རེད་སྐད་ཆ་བཤད་ཙམ་མ་ཡིན་པ་དོན་དུ་ད་ལེབ་རོབ་ངོས་ནས་ཡང་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ད་འདི་ད་ལྟ་བར་དུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་ཟ་རྒྱུ་གི་ཡུཀ་རེན་ས་ཆ་དེ་ཚོ་ཡུཀ་རེན་ཁས་ལེན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་འཛམ་གླིང་རྒྱལ་སྤྱིའི་ངོས་ནས་ད་དེ་ཚོ་ར་ཤི་ཡ་ཡིན་པའི་ཁས་ལེན་བྱེད་ཡོད་རེད། འོ་དེ་ཁས་ལེན་མ་བྱས་ན་གང་ལྟར་དཀའ་ངལ་དེ་སེལ་དེ་ཁག་པོ་རེད་དོ་དོ། དེ་འདྲའི་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་ད་ལྟ་ལེབ་རོབ་ངོས་ནས་གང་ལྟར་ཅིག་བཤད་བཞག་རོགས། དེ་ཚོ་ལ་ལྟ་ཡི་སྐབས་ས་དོ་དོ་གང་ལྟར་ད་ལྟ་ཟེར་ལ། ར་ཤི་ཡའི་ག་ད་དམིགས་ཡུལ་འདྲ་བོ་དང་འཆར་གཞི་འདྲ་བོ་དེ་ག་རེ་ཟེར་ན། ད་གང་ལྟར་དམག་ནང་ལ་གང་ལྟར་རྒྱལ་ཁ་ཚང་མ་ར་ཤི་ཡ་ལ་ཐོབ་པ་བྱེད་དགོས། དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གང་ལྟར་དམག་ནང་ལ་ཁོ་ལ་ད་ཅིག་གང་ལྟར་གྱོང་རྩ་བ་ནས་འཁུར་ཡ་མེད་པའི་དེ་འདྲའི་གང་ལྟར་བས་ད་ཁོང་ཚོ་གི་ཐབས་ཇུས་ཡང་དེ་འདྲའི་གང་ལྟར་བས་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་དེ་འདྲའི་གི་ཆ་རྐྱེན་བསྟེན་གྱི་དང་དེ་འདྲའི་ག་ལ་བས་གང་ལྟར་ཅིག་ག་ལ་ང་ཚོ་ཅིག་འདེང་རྔམ་བྱེད་ཀྱི་དང་ད། འདི་ད་དུང་གང་ད་ལྟ་ཟེར་ལ་ར་ཤི་ཡ་ལ་གོ་སྐབས་ཞེ་པོ་སྤྲད་སོང་བ། ད་ད་དུང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཁོང་སྲིད་ཇུས་ད་མང་པོ་ལ་གོ་སྐབས་མང་པོ། འོ་ད་གང་ལྟར་ག་ཟེར་ཏེ་ད་ད་ལྟ་བར་དུ་ཧན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཡང་མིན་ན་ཧན་ད་ཌོ་ནལ་ཊམ་གཞུང་ངོས་ནས་ག་ལ་ད་ཅིག་ཧན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ག་ལ་ག་ལ་ད་ཅིག་སྲིད་ཇུས་ཟིན་དང་ཡང་མིན་ན་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་གཏིང་སྐྱེལ་ཞིག་དང་ཅིག་གང་ལྟར་ཅིག་ཡ་རུ་ད་དེ་ཚོ་གང་དེ་ཚོ་མང་པོ་ཞིག་འཕྲད་ནས་ཨ་ནི་ར་ཤི་ཡ་ལ་ཕར་ག་ལ་ད་ཅིག་གོ་སྐབས་ཞེ་པོ་ཞིག་རག་ཡང་མིན་ན་ར་ཤི་ཡ་ལ་ཕར་ཁེ་བཟང་ཞེ་པོ་ཞིག་རག་སོང་བ། འོ་དེ་འདྲ་སོང་ཙང་དེ་ཚོ་ལ་བརྟེན་བྱས་ད་ལྟའི་ཆར་ར་ཤི་ཡ་དེ་ཆ་རྐྱེན་ཏིག་ཙམ་ད་མང་རུ་འགྲོ་ཡི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཨ་ནི་ར་ཤི་ཡ་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་རྒྱབ་སྐྱོར་བྱེད་ཚོ་རྦད་དེ་ཚད་ལས་བརྒལ་བ་རེད་འདུག་དཔེར་ན་རྒྱ་ནག་རེད། ཨི་རན། བྱང་ཀོ་རི་ཡ། ཨ་ནི་ཁོང་ཚོ་ངོས་ནས་ཞེ་པོ་རྒྱབ་སྐྱོར་བྱས། འོ་དེ་འདྲའི་གང་ལྟར་ཅིག་རྒྱུ་མཚན་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ད་ད་ལྟའི་ཆར་ཁ་ལོ་ད་ཅིག་ར་ཤི་ཡ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་ཆ་རྐྱེན་དང་དམིགས་ཡུལ་ཚོ་ཏིག་གང་ལྟར་ད་ཅིག་རྒྱ་ཆེ་རུ་འགྲོ་ཡོད་ཡམ་ཏིག་གང་ལྟར་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཉི་མ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ཕལ་ཆེར་དེ་རིང་ཡིན་ས་རེད། ཕལ་ཆེར་དེ་རིང་ད་ལྟ་ཚེས་4་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཁ་གསལ་ཏེ་ད་ཁ་སང་དུ་ཌོ་ནལ་ཊམ་དང་ཨ་ནི་པུ་ཏིན་ཐུག་པ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་དྲི་བ་དྲིས། ད་དེ་དྲི་བ་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་ཁ་སང་ཊམ་དང་པུ་ཏིན་ཐུག་ཚར་རེད་ཅེས་ནི་ཨ་ནི་པུ་ཏིན་ངོས་ནས་དམིགས་བསལ་དེར་ད་ཅིག་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཅིག་བས་དཀའ་ངལ་སེལ་སྒང་ལ་ཡར་རྒྱས་བཏང་ཡ་ཟེར་བ་གང་ལྟར་དམིགས་བསལ་དེར་འགྱུར་བ་ཞིག་གང་ཡང་བཏང་མ་སོང་། འོ་དེར་སོང་ཙང་དེ་འདྲའི་འགྱུར་བ་ག་རེ་ཅིག་བཏང་ཡ་མ་ལབ་མཁན་སྒང་ལ་ད་ཅིག་དྲི་བ་དེ་ཙམ་མ་ཡིན་པ་ད་དེ་གང་ལྟར་འགྱུར་བ་མ་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་སྒོ་ནས་འབྲེལ་བ་བྱས་སོང་། སྒོ་ནས་གང་ལྟར་ཕར་ད་ཅིག་ག་ལ་ད་ཅིག་གནོན་ཤུགས་དེ་འདྲ་སྤྲད་དེ་འདྲ་འཆར་གཞི་ཡོད་དམ་མེད་གང་ལྟར་ད་ཅིག་དྲི་བ་ཞིག་གང་ལྟར་ཅིག་དྲིས། ད་དེ་དྲི་བ་དྲིས་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལན་དེ་ག་རེ་བརྒྱབ་ཟེར་ན། ད་དེ་གང་ལྟར་ད་ལྟ་ཚེ་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ ཌོ་ནལ་ཊམ་ངོས་ནས་ཕར་ཁ་ལོ་ད་ཅིག་པུ་ཊིན་ལ་འབྲེལ་བ་དེ་འདྲ་གལ་ཆེ་འཆར་གཞི་དེ་འདྲ་གལ་མེད། དེ་འདྲ་འབྲེལ་བ་བྱེད་ཀྱི་རྒྱུ་མཚན་གལ་མི་འདུག་རྡོག་རྡོག་གང་ལྟར་ཅིག་ད་ལྟ་ཚེ་ལ་ཨ་ནི་ཨ་རི་དེ་རེད་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ལྟ་སྟངས་ཡང་མ་གང་དེ་སྒང་ལ་ལངས་ཕྱོགས་ག་རེ་ཡིན་པ་དེ་ཨ་ནི་པུ་ཊིན་གྱིས་གསལ་པོ་ཞིག་ཀྱང་གོ་ཚིག་རེད། འོ་དེ་འདྲ་སོང་ད་ད་ཡོང་བཞིན་པའི་ཉི་མ་སོགས་ལ་ད་ཕལ་ཆེར་གང་ལྟར་པུ་ཊིན་གྱིས་ནས་ཐག་གཅོད་ཅིག་བྱེད་རེད། ཨ་ནི་དེ་གི་ཐག་གཅོད་དེ་གི་ད་ཁ་ལོ་ད་ཅིག་ཨ་རི་གསར་པ་ནང་ལྟ་གི་ཐག་གཅོད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཡང་མིན་ན་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཊམ་གྱི་འདོད་པ་ནང་ལྟ་ཐག་གཅོད་ཅིག་མ་བྱས་ན་ཨ་ནི་དེ་མཉམ་དེའི་སྐབས་སུ་ཨ་ནི་ཊམ་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ད་ཅིག་ཉེས་པ་སོགས་ཞེ་པོ་ཞིག་བཏང་ཡ་མི་དེ་གང་ལྟར་སྐད་ཆ་ཞིག་དོན་དུ་ད་ཅིག་ཨ་རི་སྲིད་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་ཞིག་ད་ཡིན་ན་ཉེས་པ་ག་རེ་བཏང་ཡ་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་རེད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན་ད་དེ་ད་ལྟ་ཁ་སང་ཚེས་2ཀྱི་ཉིན་སོགས་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ད་ནོར་ཌིག་ལབ་མཁན་ད་དེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ནོར་ཌིག་དང་ཨ་ནི་བལ་ཊིག་གི་ས་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚོའི་སྲིད་འཛིན་སྲིད་བློན་ཅིག་ཐུག་འདུག་དཔེར་ན་ནོར་ཌིག་ལབ་ན་ད་ང་ཚོ་ནོར་ཝེ་རེད། ཧྥིན་ལན་རེད། སུའི་ཌེན་རེད། ཨ་ནི་དེ་མཉམ་དུ་ཨའི་སི་ལན་རེད། ཨ་ནི་དེ་མཉམ་དུ་བལ་ཊིག་གི་རྒྱལ་ཁབ་ཨི་སི་ཊོ་ནི་ཡ་དང་ལེ་ཐི་ཝི་ཡ་དང་ལི་ཐུ་ནི་ཡ་དེའི་གང་ལྟར་ད་སྲིད་འཛིན་སྲིད་བློན་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཚོ་ཡང་ད་ཌེན་མག་ནང་ལ་གང་ལྟར་ཅིག་ཐུག་ད་དེ་ཐུག་པའི་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ད་མ་འོངས་པ་ཡུཀ་རེན་དེ་ད་ཅིག་བདེ་འཇགས་སྲུང་སྐྱོབ་བྱེད་ཐུབ་ལ་ཅིག་གང་ལྟར་བགྲོ་གླེང་འདྲ་བོ་ཞིག་གང་ལྟར་གླེང་སློང་འདྲ་བོ་བྱས་འདུག་ད་དེ་གི་གླེང་སློང་བྱེད་སྟངས་བྱས་པའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་དྲན་སྐུལ་གལ་ཆེ་བོ་ཞིག་ག་རེ་སྟེར་ཟེར་ན་ད་དེ་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱས་སོང་ལ་ད་ཅིག་ཐབས་ལམ་ཡག་ཤོས་དེ་ད་ཡུཀ་རེན་དེ་ནེ་ཊོ་ནང་ལ་བཅུག་ཡ་གང་ལྟར་ནེ་ཊོ་ལ་བཅུག་ཐུབ་ཀྱི་མེད། གང་ལྟར་ད་ཅིག་ནེ་ཊོ་གི་གང་ལྟར་བཅའ་ཁྲིམས་ནང་རྩ་ཁྲིམས་ནང་དོན་ཚན་ལྔ་པ་ཞིག་བ་གང་ལྟར་ནེ་ཊོ་ཚོགས་མི་གཅིག་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱས་ཡོད་ན་ཨ་ནི་དེ་སྐབས་སུ་ནེ་ཊོ་ཚོགས་མི་ཚང་མ་རོགས་པ་ལ་ཡོང་གི་ཡོད། དེ་འདྲའི་གང་ལྟར་བས་དོན་ཚན་ལྔ་པ་ཞིག་ད་དེ་གི་དོན་ཚན་ལྔ་པ་དེ་ཨ་ནི་ཡུཀ་རེན་ལ་གང་ལྟར་ལག་ལེན་བསྟར་དགོས་རེད་ལབ་དེ་འདྲའི་གང་ལྟར་ཁོ་རང་བས་གྲོས་འགོ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས། ད་དེ་གི་གྲོས་འགོ་བསྟན་དེ་གི་ད་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ནོར་ཌིག་དང་དེ་དག་ཅིག་བལ་ཊིག་རྒྱལ་ཁབ་ངོས་ནས་དེ་གང་ལ་ད་ཅིག་རྒྱབ་སྐྱོར་ཡོད་ས་རྒྱབ་སྐྱོར་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་ཧོལ་ད་ཅིག་གང་ལྟར་དམག་དང་མཚོན་ཆ་ཐོག་ནས་ཨ་ནི་མུ་མཐུད་རྒྱབ་སྐྱོར་དེར་བྱས་ཡོད་དེ་འདྲའི་གང་ལྟར་བས་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་དེ་ཡོང་ཚེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ད་དེ་ད་ལྟ་དེ་རིང་ལ་ད་ག་ཟེར་དེ་སྤྱི་ཟླ་9པའི་ཚེས་4གི་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་ཧྥ་རན་སི་ནང་ཅིག་སླེབས་འདུག་བ། ད་ལྟ་དེ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཨ་ནི་ཛེ་ལན་སི་ཀི་ད་ཕེབས་ན་ཅིག་ད་ཅིག་ག་ལ་འགྲེམས་སྤེལ་འགྲོ་བྱེད་ད་དེ་འགྲེམས་སྤེལ་བྱེད་ག་རེ་ཟེར་ད་དེ་དེ་རིང་ད་ལྟ་ཧྥ་རན་སི་ནང་ལ་ད་དེ་ག་རེ་ཟེར་དེ། ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ཡུ་རོབ་ཀྱི་ཚོགས་པ་ཅིག་བ་ད་ག་ཟེར་དེ། Coalition of Willingness ལབ་མཁན་དེར་ཚོགས་པ་ཅིག་བ། ད་དེ་གི་ཚོགས་པ་དེ་ག་ད་ཕར་ཚོགས་འདུ་ཚུགས། ད་དེ་གི་ཚོགས་འདུ་ཚོགས་ཀྱི་དམིགས་ཡུལ་ད་ལྟ་དོ་དོ་ག་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ག་ལ་ཨ་ནི་ཁོ་ཚོ་གི་ད་ཅིག་ཕར་འཆར་གཞི་ག་རེ་བཏིང་གི་འདུག་ཨ་ནི་དེ་ཚོ་ག་ལ་ག་ད་ཁོ་ཚོ་ཕར་གྲ་སྒྲིག་ག་རེ་འགྲོ་བྱེད་ཀྱི་འདུག་ལབ་མཁན་དེ་ག་ལ་ག་ད་ཁོ་ཚོ་ཕར་ད་ཅིག་ཚོགས་འདུ་འགྲོ་ཅིག་ག་ད་ཚོགས་ཡོད། ད་དེ་གི་ཚོགས་འདུ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ག་ད་ཕར་ད་ཅིག་གདན་འདྲེན་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་ཛེ་ལན་སི་ཀི་གདན་འདྲེན་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་ཡང་མ་ག་ད་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་འདི་ག་ད་མ་འོངས་པ་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ག་ད་ཡུ་རོབ་ཀྱི་ག་ད་དམག་མི་བཏང་ས་ད་ཕར་འཆར་གཞི་རུ་ད་དེ་གི་འཆར་གཞི་དེ་ཚང་མ་གྲ་སྒྲིག་བྱས་ཚར་ཡིན་ལབ་ད། འོ་ད་འདི་གང་ལྟར་དམག་མི་བཏང་གི་ཡིན་ན་རེད་མ་གང་ལྟར་ཡང་ཐབས་ལམ་གཞན་མ་ག་རེ་ཡིན་ན་མ་གང་ལྟར་ད་འདི་ཚང་མ་ད་གང་ལྟར་ཁོ་ཡིག་ཐོག་ལ་མ་ཕབ་ཙམ་ཞིག་མ་གཏོགས་གང་ལྟར་གྲ་སྒྲིག་ཚང་མ་བྱས་ཚར་ཡིན་ལ་དེ་གང་ལྟར་བས་ད་གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་ཅིག་ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ཡུ་རོབ་ངོས་ནས་ད་ཅིག་ཨ་རི་དང་ར་ཤི་ཡ་གཉིས་ཆ་ལ་གང་ལྟར་བས་ད་ཞིག་བཏང་ད་ག་རེ་ལྟར་ཟེར་ན་ད་དཔེར་ན་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་གང་ལྟར་ར་ཤི་ཡས་ད་ཚུར་ཡུ་རོབ་ལ་གནོན་ཤུགས་ག་རེ་མོ་ག་རེ་སྤྲད་ཀྱི་ཡོད་པ་ན་གང་ལྟར་ད་དེ་ཚོ་ཚང་མ་སྣང་མེད་བཏང་ཐོག་ནས་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡིན་པ་གང་ལྟར་མ་འོངས་པ་ཡུཀ་རེན་ལ་གང་ལྟར་དཀའ་ངལ་མ་སྤྲད་ག་ལ་གང་ལྟར་ཁོང་ཚོ་ཅིག་བྱེད་ཡིན་པ་དེ་ཐག་གཅོད་བྱས་ཚར་རོ། ཡང་མིན་དེ་འདྲའི་ག་ད་ཅིག་བཏང་ཚར་རོ། ཨ་ནི་དེ་གི་མཉམ་དུ་ཨ་རི་ལ་ད་ག་བཏང་ད་དེ་གང་ལྟར་ཨ་རི་ཁེ་ན་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཡུ་རོབ་ཁོ་རང་གི་ད་ཆ་ཤས་ཅིག་འོ་ད་གང་ལྟར་ག་ཟེར་དེ་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་ངོས་ནས་གང་ལྟར་བས་ད་ཅིག་ཆ་ཤས་ཅིག་ལེན་ཡིན་པ་ཡང་མ་གང་ལྟར་བས་ད་ཅིག་འགན་ཅིག་ཁུར་ཡ་རེད་འདུག་ཨ་ནི་ད་དེ་འགན་ད་གང་ལྟར་ད་ཅིག་ཨ་རིས་འགན་ཁུར་བ་ནང་ད་ཅིག་ཁུར་ཐུབ་ཀྱི་མེད་པ་ནས་གང་ལྟར་ད་ཅིག་གང་ལྟར་ཡུ་རོབ་ཁོ་རང་གི་ནུས་པ་ལ་དཔེ་ཅིག་ཁུར་ཡ་རེད། འོ་ད་དེ་གང་ལྟར་ཁུར་ཡ་ཡིན་པ་གསལ་བོ་ཚེ་རྐྱང་ཅིག་གང་ལྟར་ད་ཅིག་བསྟན་རྒྱུ་རེད། ཡང་མ་གང་ལྟར་དེ་འདྲའི་གང་ལྟར་ཅིག་གང་ལྟར་ཨ་རི་ལ་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ ཕལ་ཆེར་དེ་རིང་རང་ཡིན་ས་ད་ལྟ་ཚེས་4གི་ཉིན་སོགས་ལ་ཨ་ནི་ཧ་མ་སི་ངོས་ནས་ཨ་ནི་ཚུར་ད་ཨི་ཟི་རལ་གཞུང་ལ་གང་ལྟར་བས་ད་ཅིག་ཁོང་ཚོ་གྲོས་འཆར་འདྲ་བཏོན། ད་དེ་གྲོས་འཆར་ག་རེ་བཏོན་ཟེར་ན་ད་དེ་ད་ལྟ་ཚེ་ལ་གང་ལྟར་ད་ཅིག་གང་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དམག་དེ་ཁྱོན་ཡོངས་ནས་མཇུག་སྒྲིལ་ཡས་ཆེད་དུ་ཨ་ནི་ཧ་མ་སི་ངོས་ནས་ད་ལྟ་ཁོང་ཚོ་གི་གཟིམ་སྐྱོང་གིས་ཨ་ནི་ཨི་ཟི་རལ་གྱི་ཁ་ལོ་ད་ཅིག་མི་མང་ཚང་མ་གློད་དགོས་ཟེར། ད་ཕལ་ཆེར་མི་མང་20ཙམ་འདུག་ད་དེ་ཚང་མ་གང་ལྟར་གློད་དགོས་ཟེར། ཨ་ནི་དེ་གི་མཉམ་དུ་ད་ལྟ་ཧ་མ་སི་ངོས་ནས་ཨ་ནི་གྷ་ཟ་ནང་ལ་དམག་རྒྱག་ཡ་མཚམས་བཞག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་སྐྱོད་ཀྱི་དམག་མི་ཚོ་ཕྱིར་འཐེན་བྱེད་དགོས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་ནས་གཟིམ་སྐྱོང་གིས་ཨ་ནི་པེ་ལི་སི་ཐན་གྱི་མི་མང་ཚོ་གློད་ཀྱི་ཡོད། དེ་རིང་གང་ལྟར་བས་ད་ཆ་རྐྱེན་ཡང་དེ་འདྲས་གང་ལྟར་གྲོས་འགོ་ཞིག་བཏོན་འདུག་ཡིན་ན་ད་དེ་གི་གྲོས་འགོ་དེ་འདྲ་ག་རེ་ཟེར་དེ་ཨི་ཟི་རལ་གཞུང་ངོས་ནས་དེ་རྩ་བ་ནས་ཁས་ལེན་ཅིག་བྱས་མེད། ཁས་ལེན་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་འཆར་ཚོ་དམིགས་བསལ་གྱི་ད་གསར་བ་དེ་གས་མི་འདུག་ཟེར་ཏེ་གང་ལྟར་སྔས་མ་རྙིང་པ་དག་རང་རེད་ཤག་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ཆ་རྐྱེན་དེ་ག་རེ་ཟེར་ན་ད་ལྟ་ཧ་མ་སི་གི་ནས་གཟིམ་སྐྱོང་གི་ད་ཅིག་ག་ཟེར་དེ་ཨི་ཟི་རལ་མི་མང་གློད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཧ་མ་སི་ལབ་མཁན་ཚོགས་པ་ཁོ་རང་རྦད་དེ་མེད་པ་བཟོ་གི་ཡོད་བ། འདི་ཚོགས་པ་མེད་པ་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་མ་འོངས་པ་གྷ་ཟ་འཛིན་པའི་སྟངས་འཛིན་བྱེད་མཁན་དེ་ཨི་ཟི་རལ་གྱི་དམག་མི། འདི་ཙམ་མ་ཡིན་པ་དེ་མཉམ་དུ་མ་འོངས་པ་གྷ་ཟ་ནང་ལ་ད་མི་མང་གི་གཞུང་དགོས་ཀྱི་འདུག་འདི་གི་མི་མང་གཞུང་དང་ད་གང་ལྟར་ཧ་མ་སི་དང་འབྲེལ་བ་མེད་རྒྱུ། ཨ་ནི་ཧ་མ་སི་ཙམ་མ་ཡིན་པ་ཧ་མ་སི་དང་འབྲེལ་བ་མེད་རྒྱུ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱ་རྒྱུ་གི་གཞུང་དེ་དང་འབྲེལ་བ་མེད་རྒྱུ་དེ་འདྲའི་གང་ལྟར་བའི་གཞུང་ཞིག་དགོས་ཡོད་དེ་ཨི་ཟི་རལ་གྱི་ཆ་རྐྱེན་རེད། འོ་དེ་འདྲ་སོང་ཙང་ད་དང་པོ་ཚོ་ཚང་མ་ཁས་ལེན་ཆོག་ཨ་ནི་གཞི་ནས་གང་ལྟར་དམག་མཚམས་བཞག་ཡ་མ་གང་ལྟར་ད་ཅིག་གང་ལྟར་ཧ་མ་སི་ག་ལ་ད་ཅིག་ཆ་རྐྱེན་གྲོས་འཆར་དེ་གང་ལྟར་ཁས་ལེན་སུ་ར་བྱས་མི་དེ་རེད། གང་ལྟར་བའི་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས། ད་ཡིན་ན་གང་ལྟར་ཧ་མ་སི་ནི་དེ་འདྲའི་ཆ་རྐྱེན་ཞིག་བསྟན་བྱས། ཨ་ནི་དམིགས་སུ་བཀར་བྱས་ད་ཧ་མ་སི་ནི་དེ་འདྲའི་གང་ལྟར་བའི་གྲོས་འཆར་བསྟན་གྱི་རྒྱུ་མཚན་ད་དེ་ཕལ་ཆེར་ད་ཁ་སང་ཚེས་3ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཧ་མ་སི་ལ་ཕར་ཉེན་བརྡ་ཞེ་པོ་དང་ཉེན་བརྡ་ག་རེ་ཟེར་ད་དེ་ད་ལྟ་ཚེ་ལ་གང་ལྟར་དམག་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་གྱི་ཡིན་ན་ཨ་ནི་ད་ཧ་མ་སི་ངོས་ནས་ཁྱེད་ཚོ་གི་ཟིན་བཞག་རྒྱུ་གི་ཨི་ཟི་རལ་གྱི་མི་མང་20དེ་ཡིན་གཅིག་ག་གཅིག་སླེབས་པ་རེད། ད་དེ་སླེབས་པ་ན་ཨ་ནི་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཐུབ་ཀྱི་ཡོད་དེ་རེད། གང་ལྟར་བའི་ཉེན་བརྡ་འགྲོ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་བཏང་ཞིག་ད་དེ་ཉེན་བརྡ་དང་འབྲེལ་བའི་ཐོག་ནས་ཨ་ནི་ཧ་མ་སི་ངོས་ནས་དེ་འདྲའི་གྲོས་འཆར་ཞིག་བསྟན་ཞིག་བསྟན་པ་ནང་དེ་གང་ལྟར་ཨི་ཟི་རལ་ངོས་ནས་ཁས་ལེན་ཅིག་བྱས་མི་འདུག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་འདི་ད་ལྟ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ག་ཟེར་དེ་ད་ཧ་མ་སི་གཉིས་བར་གྱི་དམག་ཡང་མ་གང་ལྟར་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་མཇུག་སྒྲིལ་ཚར་རྗེས་ལ་ད་ལྟ་མ་འོངས་པ་གྷ་ཟ་དེ་ག་འདྲ་འཛིན་སྐྱོང་བྱེད་ལབ་མཁན་དེ་སྒང་ལ་ཕེབས་ད་ཅིག་ད་ལྟ་ཨ་རི་གི་འཆར་གཞི་ཞིག་འདུག་ཨ་ནི་ད་དེ་གི་འཆར་གཞི་ད་ལྟ་གང་ལྟར་དེ་གི་འཆར་གཞི་དེ་ཕལ་ཆེར་དང་པོ་གང་ལྟར་ཨ་རི་གཞུང་གསང་བ་ཉན་ད་གསང་བ་གང་ལྟར་ཕྱི་ལོགས་ཤོར་ཟེར། ད་དེ་གསང་བ་ཕྱི་ལོགས་ཤོར་ཟེར་ནའང་ལ་ཨ་ནི་ཨ་རིའི་འཆར་གཞི་ག་རེ་ཟེར་ན་ད་དང་པོ་དེ་ལ་ཨ་རི་ངོས་ནས་གྷ་ཟ་དེ་ལོ་10ཨ་རི་གི་མངའ་ཁོངས་ལ་ལེན་ཡིན་པ་རེད་བ། ཨ་ནི་དེ་སྐབས་སུ་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་པེ་ལི་སི་ཐན་མི་མང་ས་ཡ་2ཙམ་ད་ས་ཆ་གཞན་མ་ལ་གང་ལྟར་སྤོས་ཡ་མ་གང་ལྟར་ཁོ་ཚོ་ས་ཆ་གཞན་མ་གནས་སྤོས་བྱས་ཡིན་པ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ཕེབས་ན་ད་ཅིག་བདེ་འཇགས་སྲུང་སྐྱོབ་རེད། སྲུང་སྐྱོབ་བྱས། ཨ་ནི་དེ་གི་རྗེས་ནི་ད་གྷ་ཟ་དེ་འགོ་ནས་ཡར་རྦད་དེ་འཛུགས་སྐྲུན་བྱས། འཛུགས་སྐྲུན་དང་རྦད་དེ་ད་ག་ཟེ་མ་ཡིན་པ་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་རྦད་དེ་ཡོང་ས་ས་ཆ་དམིགས་བསལ་བ་ཞེ་པོ་བཟོ་ཡ་མི་དེ་འདྲ་གང་ལྟར་བས་འཆར་གཞི་ཅིག་གང་ལྟར་ཨ་རི་ལ་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེ་བྱས། ད་དེ་གི་གནས་ཚུལ་ག་ཟེ་དེ་ཨ་རིའི་གསར་ཁང་ཝ་ཤིང་ཏོན་ག་ཟེ་དེ་ཝ་ཤིང་ཏོན་པོ་སི་ཊི་ལ་དེ་ནང་གང་ལྟར་ཐོན་ཡོད། ཡང་དེ་འདྲ་གནས་ཚུལ་འདྲ་བོ་ཅིག་ཐོན་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ཡིན་ནའང་དེ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཟེར་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་སོ་སོ་ཚང་མས་ཅིག་ག་སྐོར་ཅིག་ལ་ལགས་སོ། ད་ཡང་སང་ཉིན་མཇལ་ཡོང་།